ལོ། ཁམས་བཟང་། ད་རེས་བི་ཌིའོ་འདི་ནང་ལ་ཡང་བི་ལེན་ཌར་ནང་གི་དེ་ད་ལག་ཆ་སོགས་ར་ཁྲོ་གལ་ཆེ་ཤོས་སུ་གལ་ཆེ་ཤོས་རེད། ད་དངོས་གནས་ཡིན། དེ་གལ་ཆེ་ཤོས་སུ་རེད་དོ། དཔེ་ཆ་བཞག་ན་དེ་ཅ་ལག་དེ་ངས་མི་གདོང་པ་བཟོས་པ་ཡིན་ན་ཕྱེད་ཀ་མི་ཤོག་བཟོ་མི་དགོས། ཕྱེད་ཀ་དེ་ཁོ་རང་རང་བཞིན་གྱིས་བཟོས་ནས་བཞག་ནས། དེ་སྐོར་ཡང་ངོ་སྤྲོད་དེ་འདི་ཞུ་དགོས་བསམས། ནས་དང་པོ་ད་བི་ལེན་ཌར་ནང་ལ་ཕྱིན་ནས་སོ་སོའི་ད་UV Surfer ལབ་དེ་རིལ་རིལ་སྒོ་ཚོ་རེད་འདུག་དེ་གཅིག་བཏོན་ནས་ཨ་ནི་དེ་ནས་ཨེ་ཌིཊ་མོཌ་ནང་ལ་ཕྱིན་ནས་ཕྱེད་ཀ་བཟོས་ནས་ཕྱེད་ཀ་དེ་ཌི་ལིཊ་བྱས་ནས་མེད་པ་བཟོས་ནས་དེ་ནས་ཚུར་ཨོབ་ཇེཀ་མོཌ་ནང་ལ་ཡོང་ཡང་དེ་ནས་དེ་རྐང་པ་བཟོ་རེ་བརྗོད་རེད། དེ་རྐང་དེ་མནན་ན། ཟུར་ནས་མར་འདྲེ་བྱས་ནས་མེ་ནུ་དེ་གི་རྐང་པ་སོ་རེ་དེ་གང་ནས་མནན་ན་ནི་དེ་ནི་དེ་ག་རེ་ཟེར་གོ། Add Modifier ནང་འགྲོ་བཞག་ཡོད་རེད། Add Modifier དེ་ག་རེ་ཟེར་གོ་རེད། ད་ཕ་ཡལ་ནི་ཡིག་ཆ་སོ་རེ་ཟེར་གོ་མ་རེད། དེ་འདྲ་ར་དེ་དེ་གང་དེ་མནན་པ་ཡིན་ན་དེ་ནི་དེའི་ནང་ལ་མར་ཡང་ཐོ་འདྲ་མང་པོ་ཐོན་ཡོང་གི་རེད། ག་རེ་ཟེར་གོ་རེད། ད་ལག་ཆ་གི་ཐོ་ཟེར་གོ་ར་ད་ག་རེ་དགོས་མེད། དེ་མི་རོར་ཐོན་ཡོང་གི་རེད། མི་རོར་ཤེལ་སྒོ་ར་ཤེལ་སྒོ་ནང་བལྟས་པ་ན་རེད། ད་ངས་གད་མོ་བགད་ན་ཤེལ་སྒོ་ནང་ལ་གད་མོ་བཙུགས་བསྡད་ག་ལ་གད་མོ་བགད་པ་དང་གཅིག་པ་བཟོ་རེད། ཤེལ་སྒོ་འདི་སྒང་ལ་མནན་ནས་དེ་ནས་X། ཤེལ་སྒོ་འདི་སྒང་ལ་མནན་ནས་དེ་ནས་ཅ་ལག་འདི་སྒང་ལ་མནན། དེ་ནས་དེ་Add Modifier སྒང་ལ་ཕྱིན། ནང་ལ་ཕྱིན། ནང་ལ་ཕྱིན་ནས་དེ་ནས་དེ་མི་རོར་སྒང་ལ་མནན། དེ་ཤེལ་སྒོ་སྒང་ཤེལ་སྒོ་ཟེར། དེ་ནས་དེ་ག་རེ་ཟེར་དགོས་རེད། དེ་ཤེལ་སྒོ་མི་རོར་གི་འོག་དེ་ནས་མར་ཤར་ཡོང་གི་རེད། དེ་Y X Z དེ་ཚོ་ཕར་ཚུར་ཡར་མར་སོ་སོ་ག་འདྲས་ཕྱེད་ཀ་དེ་བཟོ་ཡ་ཡིན་པ། ཕྱེད་ཀ་དེ་ཕྱོགས་ངོས་ཀྱི་ཕྱེད་ཀ་བཟོ་ཡ་ཡིན་པ། དེ་ཕྱོགས་ངོས་ཀྱི་ཕྱེད་ཀ་བཟོ་ཡ་ཡིན་པ། གང་གི་དེ་ཕྱེད་ཀ་བཟོ་ཡ་ཡིན་པ། ཨ་ནི་དེ་X Y ཅན་ཅན་བརྗེ་པོ་ལོག་དང་ཨ་ནི་སོ་སོ་གི་དེ་ཐོན་ཡོང་གི་རེད། དཔེ་ཆ་བཞག་ན་ངས་དེ་ཌི་ལིཊ་བཏང་བཞག་ཡོད་ར། ཨ་ནི་དེ་མར་འོག་གི་དེ་Z མནན་ན་དེ་འོག་དེ་བྱས། Y མནན་ན་དེ་བྱས། ཨ་ནི་X ཕར་ཕྱོགས་ཚུར་ཕྱོགས་འདུག་སེ་བྱས་ནས་ཡོང་གི་ར། ཨ་ནི་སོ་སོ་གི་དགོས་ཡ་དེ་མནན་ན་ཏག་ཏག་དེ་ལ་ཡར་སླེབས་ཡོང་གི་རེད། དེ་ཝོར་ཊེག་སི་གུ་རུབ་མེད་པ་ཅིག་སླེབས་ཡོང་གི་རེད། དེ་ད་ག་རང་འཇགས་བཞག་ནས་ཨ་ནི་དེ་སོ་སོ་དེ་ལག་པ་དེ་ད་དེ་མི་ཤོག་བཟོ་མི་དགོས་བྱས་ནས་དེ་ཨེ་ཌིཊ་མོཌ་ནང་ལ་ཕྱིན། དེ་ནས་ཚུར་ཕྱོགས་ཕྱེད་ཀ་དེ་གཅིག་པོ་བཟོས་ར། ཨ་ནི་ཕྱེད་ཀ་དེ་རྦད་དེ་ཁོ་རང་ཀོ་པི་བྱས་ནས་འགྲོ་བཞག་ཡོད་ཁོ་རང་། ཨ་ནི་ཅ་ལག་ཚང་མ་བཟོས་ཚར་ནས་དེ་ནས་དེ་མི་རོར་ནང་ལ་ཕྱིན་ནས་ཚུར་ཡོད་དེ་ཝོར་ཊེག་སི་སོ་རེ་དེ་འདྲའི་གྲུ་བཞི་བཏང་དགོས་ཡོད་འདྲ་གྲུ་བཞི་དེ་སྒང་ལ་མནན་ན་ཨ་ནི་ཝོར་ཊེག་སི་ཚང་མ་ཚུར་ཐོན་ཡོང་གི་རེད། དེ་མི་རོར་དང་དེ་དེ་སྟོན་བཞག་འཇོག་དེ་དེ་ཟུར་ནས་ཕར་དང་པོ་སྔོན་ལ་ཡ་མེད་པ་བཟོས་བཞག་ཡོད་རེད། དེ་གཉིས་ཉིན་རྒྱ་ཡོད་མ་རེད། ཡིན་ནའི་དེ་ནས་རྗེས་ལ་ཡ་མནན་ནས་དེ་གཉིས་ཡོད་པ་བཟོས་ནས་ཡོད་པ་བཟོས་ན་དེ་ཝོར་ཊེག་སི་གུ་རུབ་དང་དེ་ཚོ་ཚང་མ་ཐོན་ཡོང་གི་རེད། ཨ་ནི་ཕར་ཕྱོགས་ཀྱི་དེ་གི་ཨ་ནི་དེ་ཨ་ནི་ཚུར་དཔེ་གོ་ཐུབ་ནས། དེ་ནས་ཚུར་གཏུབ་ནས་བཞག་ནས་ཡང་མིན་ན་འདུག་སེ་བྱས་ནས་ཨ་ནི་མེ་ཌི་བྱས་ནས་འགྲིག་ད་འགྲིག་གི་འདུག་ངས་མང་པོ་བྱས་ཡིན། གང་ཡིན་ཟེར་ན། མཐར་ཡང་ངས་བཟོ་བཅོས་རྒྱག་པ་འཁེལ་གི་འདུག་བཟོ་བཅོས་རྒྱག་པ་འཁེལ་དུས་ཙམ་པ་ཚུར་མཐུད་རྒྱག་བཞག་འཇོག་དེ་ཨ་ནི་བཟོ་དུས་ཙམ་པ་ཡིན་གཅིག་མིན་གཅིག་དེ་མི་རོར་དེ་ཡོད་པ་དེ་ཚུར་མི་རོར་དེ་ག་ལ་བ་རེད། ད་ཝོར་ཊེག་སི་གུ་རུབ་ཡོད་པ་བཟོས། ཨ་ནི་མི་རོར་དེ་ཨ་ཕ་ལའི་བྱས་བཞག་ནས་ཨ་ཕ་ལའི་ཟེར་ན་ད་བཟོས་ཚར་བ་བཟོ་གི་རེད། ད་བྲིས་སོང་ཟེར་ཡ་བཟོ་རེད། བྱས་བཞག་ན་ཨ་ནི་དེ་ལག་ཆ་དེ་མེད་པ་བཞག་ནས་དེ་ནས་རྗེས་ལ་ཡ་དེ་ག་ས་ཡང་བསྐྱར་བཟོ་བཅོས་རྒྱག་དགོས་དེ་ཡིན་གཅིག་མིན་གཅིག་དེ་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་འགུལ་སྐྱོད་རྒྱག་པ་འཁེལ་གི་འདུག་བྱས་ཙང་ངས་མི་རོར་དེ་རང་འཇགས་བཞག་བཞག་གི་ཡོད། ཨ་ནི་དེ་གང་ལྟར་ཡོང་གི་འདུག་ཨ་ནི་བྱས་ནས་ཚུར་ཡག་པོ་བྱས་ནས་འཐེབ་པ་ཡག་པོ་བྱས་ནས་གཏུབ་པ་ཡིན་ན་འཐེབ་པ་བཟོ་ར་ད་ཚུར་ཡག་པོ་བྱས་ནས་གཏུབ་པ་ཡིན་ན་དེ་རྣམ་དག་མི་འདུག་འོ་འདུག་སེ་བྱས་ནས་མི་རོར་དེ་དངོས་གནས་དཔེ་ཡག་པོ་འདུག་ཅ་ལག་ག་རེ་བཟོས་ནས་སོ་སོ་ཕྱེད་ཀ་མི་ཤོར་སོང་འགོ་བྱས་ནས་ཨོ་ཡ་ཨ་ནི་དེ་འདྲ་བྱ་རྒྱུ་མ་བྱས་ཡོང་། བའི།